ན་ལི་ནས་བཀྲ་ཤིས་བདེ་ལེགས། ད་ད་རིང་ཉི་མ་དེ་ང་ཚོ་མ་ན་ལི་ཉི་མ་མཐའ་མ་ཆགས་འདུག་ར། ཨ་ནི་ད་རིང་ཉི་མ་དེ་ང་ཚོ་ག་པར་འགྲོ་ལ་ག་པར་འགྲོ་ར་གོ། ས་ཆ་དེ། སོ་ལང་ཝེ་ལི། སོ་ལང་ཝེ་ལི། སོ་ལང་མ་རེད་ད། སོ་ལང་ལི་སོ་ལང་ཝེ་ལི། སོ་ལང་ཝེ་ལི་འགྲོ། དེ་ནས་ཁ་སང་ང་ཚོ་ག་ཤ་པག་པ་འགྲོ་དུས་སོ་ལང་ཝེ་ལི་མང་ཤོས་ཁེལ་གོ་རེད། ཡག་ཤོས་ཁེལ་གོ་ར། ཡིན་ནི་ཡ། ཨོ་དེ་དུས་ཡང་ང་ཚོ་ཡག་ཤོས་འགྲོ་ན་ག་ཤ་པག་པ་ལ་ཕྱི་དྲགས་འདུག་མང་ཤོས་ཡིན་ན་ཡང་ཕྱི་པོ་ཆེན་ཐང་ཆེན་ནས་ཡང་གངས་ལ་རྩེད་མོ་རྩེ་གོ་ར་ཡ། གངས་ཤུད་དང་དེ་གའི་ཚང་མ་དེ་ཉོལ་དུག་ལོག་གཡར་ས་ར། འོང་ཆེན་ང་ཚོ་ཁ་སང་སོ་ལང་ཝེ་ལི་ལ་བསྡད་ཡོད་མ་རེད། ད་ད་རིང་སྟོང་པར་འདུག་ཨ་སོ་ལང་ཝེ་ལི་ལ་འགྲོ་ཡ་རེད། དེ་ནས་མ་ད་ད་བིའུ་ཝན་དེ་སྙིང་རྗེ་མོ་འདུག་ར། ཁོ་ཚོ་ཡང་རྗེས་མ་མ་ན་ལི་ལ་སླེབས་ཀྱི་འཆར་གཞི་དང་ད་མ་ན་ལི་སླེབས་སོང་ན་ཨ་ནི་སྦག་སྦག་གཡར་ངེས་པའི་སྦག་སྦག་གཡར་ཡ་འདུག་ར། ཨ་ནི་ང་ཚོ་ད་ངོ་ཤེས་པ་གི་སྦག་སྦག་གཡར་ས་སྦག་སྦག་གཡར་ཡུལ་བེད་སྤྱོད་ཆེན་པོ་འདུག་ཨ་གོ། ཨོ་རེད་རེད། སྦག་སྦག་གཡར་ཡུལ་བེད་སྤྱོད་ཆེན་པོ་འདུག་མོ་ཊ་ནང་འགྲོ་ན་ད་ཡ་ཊ་ར་ཕིག་ཁོ་ར་ཁ་འདེད་རེད་ཤག་ར། ཨ་ནི་མོ་ཊ་གླ་ན་ནི་གོང་ཆེན་པོ་དང་ད་ང་ཚོ་དེ་སྦག་སྦག་ཡོད། ད་ག་པར་འགྲོ་ནས་སྦག་སྦག་བཏང་འགྲོ་གི་ཡོད། ད་དེ་ང་ཚོ་སོ་ལང་ཝེ་ལི་ལ་སླེབས་ཚར་ཡིན། ད་དེ་ལ་ཨེག་ཊི་བི་ཊི་བྱེད་མང་པོ་ཡོད་ར། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད་ད། ད་དེ་སོ་ལང་ཝེ་ལི་ལ་ན་འདི་དེ་རྒྱབ་ཀྱི་ཤི་ཏོ། སི་ཀའི་ཝེ་དང་ཨ་ནི་ཛིབ་ལའིན་དང་ཨེག་ཊི་བི་ཊི་མང་པོ་འདུག་ཨའུ་གར་བྱས་ཅིག་བྱས་པས། ད་ཨའུ་ང་གཉིས་འདི་གང་ཞོན་པ། ད་ཨའུ་སྦག་སྦག་བཏང་ག་འགྲོ། སྦག་སྦག་བཏང་ག་འགྲོ། སྦག་སྦག་གང་རི་སྒང་ལ་ཡ། རི་སྒང་འགྲོ་པ། རི་སྒང་ལ་ཡ་ལྟ་ས་ཡོད་རེད་ཟེར་ར། དངུལ་སྤྲད་ཚར་འདུག་དངུལ་སྤྲད་ཚར་ད་ལྟ་ཨ་མ་ཡག་པོ་བྱུས་མ་འདུག་ཌ་རའི་ཝར་དེ་ལ་འཐབ་པ་གོ། འདི་སྒང་ལ་ཡར་འགྲོ་ར། ཨ་ནི་རི་སྒང་ལ་ཝ་ཊར་ཕོལ་དང་ཨ་ནི་རྒྱ་གར་གྱི་དགོན་པ་ཅིག་ཡོད་རེད་ལ་སོང་དེ་བལྟས་འདུག་ར། ཨ་ནི་བྲེལ་བ་ཡོད་མ་རེད། སོ་སོ་ག་ཆུ་ཚོད་ག་ཚོད་བསྡད་བསྡད་རེད་ལ། སྒོར་མོ་1000་ལབ་འདུག་མི་དེ་མི་ཨ་བོ་ཨ་རི་གཉིས་ལ། ཨ་ནི་ཡང་ཡང་མ་གོང་གོང་ཡིན་ཏོ་ཡང་བར་གིན་བྱས་མི་འདུག་ར། ཨ་ནི་ཁོ་རང་གི་ངོ་ཤེས་པ་རེད་ལབ་ནས་སྒོར་མོ་800་བཏང་སོང་ཚོ་ཡོད། སོ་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 བཏང་ཡས་འདུག་ར། ད་ང་ཚོ་ཡང་བཏང་ཡས་བྱས་ས་ནི་ཁོ་མཉམ་དུ་ཁྲིད་འགྲོ་ཡིན། ད་སོ་ལང་ཝེ་ལི་ལ་དེ་རྒྱུག་ཆུ་འདུག་ཨ་ནི་དེ་ནས་ཡ་གངས་ལྟ་ས་འདུག་ཨ་ནི་ད་རྩེད་མོ་རྩེ་ག་རེ་ཡོད་ནས་ཚང་མ་རྩེ་ཡོད་རེད། ཛིབ་ལའིན་ཡང་བསྐྱར་དེ་ལ་མང་ཆེ་ཞིག་ག་རེ་བྱས་ནས་བྱས་ཡོད་རེད། ད་ད་སྦག་སྦག་བཏང་ཡོད་ཤག་ད་འོན་ཏེ་ཧ་ལས་ཞེ་དྲག་ཚོར་མི་འདུག་དོ་ཨ་གོ། ཨ་ཁུ་ང་ཚོའི་ཀི་ལོ་ལྗིད་ཁོག་ཆེན་པོ་ཡོད་རེད། ཨ་ནི་ཞོན་ནས་གས་མི་འདུག་ཡོ། ཨ་ནི་ག་ལེ་ག་ལེ་བཏང་ལི་འདུག་ར། ཨ་ནི་ཁྲུག་ཁྲུག་ཁྲུག་བཏང་བྱས་ནས་སྐྱིད་པོ་འདུག་བརྟན་པོ་འདུག་ར། ཨ་ནི་ང་ཚོ་སྒོར་མོ་800་ལ་རག་སོང་ཡ། གོང་ཡར་མར་སྐད་ཆ་བཤད་ནས་གཞན་པ་ཚང་མ་གོང་ཕིག་སི་རེད་ལབ་འདུག་ད་ང་ཚོ་འགྲོ་སྟོན་དུས་ཆུ་ཆུ་འགྲོ། ནི་ད་རིང་ཉི་མ་དེ་ལ་ང་ཚོ་དབང་བྱས་ན། ག་ས་ཇོ་གི་ནི་རེད། ཇོ་གི་ནི་གང་ཇོ་གི་ནི་ཇོ་གི་ནི་ཝ་ཊར་ཕོལ་ལ་ཅིག་དང་འོན་ཏེ་ལྟ་ག་འགྲོ་ཡ་ཕྱིན་འདི་ར། ཨ་ནི་གཡས་གཡོན་ལ་སྐད་ཆ་དྲིས་ར། གངས་བར་དུ་ད་སླེབས་ཐུབ་ཡ་ཡོད་རེད་ཟེར་ར། དེ་ནས་ཡང་ཝ་ཊར་ཕོལ་བར་དུ། འདི་སྒང་ལ་འདི་ཕྱིན་གོམ་པ་རྒྱག་ནས་མང་པོ་འགྲོ་རེད་ཟེར་ར། ཨ་ནི་ད་ནང་བཞིན་མར་རང་འཇགས་བབས་དགོས་ར། ཨ་ནི་ཡར་འཛེག་ད་ག་མི་འདུག་བབས་པ་ལ་ཐུག་རིན་འདུག་ནི། དོ་རོང་དང་ཁྱི་ལམ་ཁ་དེར་འགྲོ་རེད་ཤག་ཨ་ནི་ཞེ་དྲག་ཚོགས་ཡོད་རེད་ལ་སོང་ཕྱིན་ན་ང་ཚོ་འགྲོ་ཡ་མེད་པ་ཕྱིན་པ། ཨ་ནི་ད་རིང་ཉི་མ་འདི་ང་ཚོ་སོ་ལང་ཝེ་ལི་ལ་སླེབས། སོ་ལང་ཝེ་ལི་ལ། ཨ་འདི་རེད། ད་རིང་གནམ་གཤིས་ཏིས་ཐིབས་ཤག་ང་ཚོ་ཚང་མ་བྱ་སྤུ་གྱོན་པ་ང་དང་ཁོ་གཉིས་ཀ། ཁ་སང་ད་ཉི་མ་ཡོད་ཡག་པོ་གནམ་གཤིས་ཨ་འདྲ་ཡག་པོ་ཐོན་ཤག་ང་ཚོ་ཆུ་སྲིན་འགྲོ་བའི་ཉིན་མོ་འདི་ལ། ཨ་ཡོ། ད་ ད་དེ་ང་ཚོ་ག་རོ་སྒང་སླེབས་ཡོད་ད། ད་མ་ན་ལི་གི་ཉི་མ་ཐ་མ་འགྲོ་ཅིག་རེད། ད་ཁ་སང་ནས་ཕྱིན་ནས། དྷ་རམ་ས་ལ་ནས་ཕྱིན་ནས་མར་སླེབས་སླེབས་སླེབས། ཌལ་ཧོ་སི་དེ་ནས་མཚོ་པདྨ། དེ་ནས་དྷ་རམ་ས་ལ་དེ་ནས་མ་ན་ལི། མཆོད་མཇལ་ཞུ་དུས་མཆོད་མཇལ་དཔེ་ཡག་པོ་ཞུ་ཡིན། ཨ་ནི་ཁྱོད་ཚོ་ཡང་མཉམ་དུ་ཨ་ནི་མཆོད་མཇལ་ལ་ཁྲིད་པ་ལྟ་བུ་རེད་ར། ཨ་ནི་ཁྱེད་ཚོ་དཔེ་མཆོད་མཇལ་དཔེ་ཡག་པོ་རག་ཡོད་བསམ་གྱི་འདུག་ལ། ཨ་ནི་ད་མ་ན་ལི་ལ་ཡ་ཉི་མ་གཉིས་གསུམ་བསྡད་ཡོད་རྒྱུ་འོན་ཏེ་ཨ་ནི་སྐྱིད་པོ་བཏང་ཡོད་རྒྱུ་དེ་ཡ་སྐྱིད་པོ་བཏང་ལ་མ་གཏོགས་ལགས་ཆེ། ད་དེ་བས་རྒྱབ་ལ་ད་དེ་ཝ་ཊར་ཕོལ་ཆུ་དཀར་དཀར་སྙིང་རྗེ་མོ་དཔེ། ད་དེ་ལས་གངས་འགྲོ་འདུག་ར། ངས་ལྟོ་ཨ་མ་ད་མི་དེ་ཚོ་གངས་རྩེ་མ་འགྲོ་བར་རྩེ་དེ་ཤི། དེ་ཝ་ཊར་ཕོལ་ཆེན་པོ་ཞིག་འདུག་ཨ་གོ། དེ་ཝ་ཊར་ཕོལ་ད་ད་ལྟ་ཆུ་སྐམ་པའི་སྐབས་སུ་རེད་དོ། འོན་ཀྱང་ནི་མ་ཞེ་དྲག་ཤུགས་ཆེན་པོ་རང་མི་འདུག་དེ། ཨ་ཕི་དེ་གངས་རེད་ཤི་དེ། ཕ་གི་དེ་ཡག་པོ་འདུག་ཕི་དེ་དཔེ་ཡག་པོ་འདུག་ཕི་ཆུ་ཡོད་ཤུགས་ཆེན་པོ་དེ། ད་དགོན་པ་དེ་རེད་ཤི། གངས་ལ་དགོན་པ་ཅིག་ཡོད་ཡ། རྒྱ་གར་གྱི་ལྷ་ཁང་རེད་ཤི། འདི་མ་ལམ་འགྲོ་དེ་ཚོ་འདི་རེད་ཤི་དེ། ད་ཨ་ཁུ་ཡང་འགྲོ་ཡོད་ད་དེ། ད་དགོན་པ་རྒྱག་ལ་ཉག་སེ་མར་དེ་དེ། ཨ་ཧ་ཧ། ག་རེ་ཡོང་རེད། ཨ་འདི་འགྲོ་ཡོད་རེད། ག་འདྲ་བྱས་ནས་རྐང་པ་རྒྱབ་ཏེ་བཙུགས་ཡོད་རེད། ག་རེ་བྱས། ད་ཀུ་ང་རི་སར་ད་འོ་གི་མ་རེད་ན། ཨོ། དེ་ཡ་ཚོ་ལབ་སྟེ། ཡ་འཛེགས་ན་ག་འདྲ་འཛེགས་རེད་ཨ་གོ། ཡ་འཛེགས་ན་ཡ་པུས་མོ་འདི་ཞོལ་ར། ཡ་འཛེགས་ན་ག་འདྲ་བྱོས་རེད། ཡ་འཛེགས་ནས་མ་རེད་ནི་མ་རེད། ཨ་འདྲ་མ་རེད། ཨ་འདྲ་མ་རེད་ད། ཡ་འཛེགས་ནས་ཨ་འདྲ་བྱེད། བཙུགས་ཡ་ནང་ལོགས་ལ། མ་ཡོད་ན། ཨ་མ་ཀྱེ། ད་སྐྱིད་པོ་བྱུང་ས། ད་དོ་མན་དིར་དེ་གང་ལ་འགྲོ་ས་འདུག་དེ་ཕ་ཡི་འགྲོ་ས་ཁ་ཁ་རེད་ཤག་དེ་གང་ལ་མན་དིར་ཡ་གང་བད་གང་ལ་ཡོད་ས་ར། དེ་འགྲམ་དེ་དེ་རེད། དགོན་པ། ཨོ་རེད། དགོན་པ། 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 ཨ་བ་སོ་རྒྱར་ད་གོ། མ་འགྲོ་མ་འགྲོ་སོ་རྒྱར། དགོན་པ་ཡ་ཡ། དགོན་པ་ལ། མིང་གསར་པ་མིང་གསར་པ་དགོན་པ་རེད། མིང་གསར་པ་དགོན་པ་རེད། ཧ་སི་ཀི། ཧ་སི་ཀི། དོན་གྲུབ། ཁྱེད་མིང་ག་རེ། ཇེག་སན། ཇེག་སན་མ་རེད་ཤག་ཇེ་ཀི། མ་རེད་ཤག་ད་ང་ཚོ་དེ་རྒྱ་གར་ལྷ་ཁང་ཞིག་ཏུ་ར་འོང་དེ་ལ་མཆོད་མཇལ་ཅིག་ཞུས། ཨ་ནི་ད་དེ་ནས་མར་ཕྱིན་ནས་ད་ག་ལེ་ག་ལེ་མར་ཐོན་འགྲོ་ཡ་ཡིན། མ་ཡིན་བ་དེ་ལ་ཇ་བཏུང་ས་ཞིག་འདུག་ར། ཨ་ནི་མེ་གི་ཀྲུ་དང་ཨ་འདྲ་བཙོང་གི་འདུག་འོ་འདི་ལ་ཅིག་ཟ། ཨ་ནི་ད་དེ་སྐྱིད་པོ་འདུག་བྱས་ད་མ་ན་ལི་ལ་ཡོང་ན་ལྟ་ས་མང་པོ་འདུག་ད། ཨ་ནི་གཞོན་སྐྱེས་འགྲོ་ལེན་ད་ཡར་མར་འགྲོ་ཡ་ད་དཔེ་མང་པོ་འདུག་འཁྱམ་ས་ད་ཅིག་ཡོད་ར། ད་ང་ཨ་ཁུ་མཉམ་དུ་ཡོད་ར། ཨ་ནི་ཡང་ཚང་མ་སྟབས་བསྟུན་གི་འདུག་ཨ་ནི་རི་སྒང་ལ་ཡི་ཇ་ཐུབ་ཡ་མི་འདུག་ར། འོན་ཕྱིན་ད་ང་ཚོའི་གི་བསྡད་ས་འགྲམ་འགྲམ་ལ་ཨ་ནི་ཨ་ཁུ་འགྲོ་ཐུབ་ས་ད་དེ་གས་ཀྱི་ས་ཆ་ག་འདྲས་འགྲོ་འདུག་སྐད་ཆ་དྲིས། ཡུ་ཊུབ་ནང་ལྟ་དེ་འདྲས་བྱས་ནས་ཨ་ནི་ད་ཁ་སང་ཁ་ཉིན་ནས་ཕྱིན་འདིར་མ་ཚང་མ་འགྲོ་ཡིན་པ། ཨ་ནི་སྐྱིད་པོ་བྱུང་སོང་། ཨ་འདི་ད་ཁྱོད་ཚོ་ཡིན་ནའི་ནི། ཁ་ལོ་ད་སོ་སོ་ཕ་མ་ནི། མཆོད་མཇལ་ལ་ཁྲིད་ད་དེ་གི་ཁྲིད་ཐུབ་ན་ཧ་ནི་ཡག་པོ་ཡོད་རེད། སོ་སོ་བའི་བསོད་ནམས་བསགས་རེད། ནི་ཕ་མ་ཡིན་ནའི་ད་ལོ་རྒན་གོག་ར། ནི། ཚེ་ཕྱི་མ་ལ་ནི་སྐྱིད་པོ་ད་གང་ཅིའི་ཐོག་ལ་ནི། ཡག་པོ་ཡོད་བསམ་གི་འདུག་ར། ཨ་ནི། ད་ད་ལྟ་བར་དུ་ཚུར་གསོས་གསོས་གསོས་བཞིན་ད་ཕར་ལ་དྲིན་ལན་འཇལ་ཏེ། ད་དེ་ག་ལ་བར་གནས་མཇལ་ཞུས་དེ་འདྲས་བྱས་ནས་བྱེད་ཐུབ་ནས་ཡག་པོ་ར་མ་རེད། ཨ་འདི་འདྲ་དྲན་སོང་ང་ར། ང་ཚོ་མར་ལོག་འགྲོ་ཡི། ད་དེ་གནམ་གཤིས་ཏོག་ཙམ་འགྱུར་བ་ཐེབས་ཀྱི་འདུག་གངས་ཚང་མ་སྨུག་པ་འཁོར་སོང་འོ་འདི་གི། मोटा हो गया। हाँ, क्या? གཞས་བཏང་དང་གཞས། གཞས་བཏང་། ཡེ་ཤ་མ་སི་ད་ནི་ཤིང་ཡ། གཞས་བཏང་དང་གཞས་བཏང་། སྐད་ཆེན་པོ་བཏང་དང་གོ་བར་དེ་ལ། ད་དེ་ནས་ཡར་རྟ་སྒང་ལ་འགྲོ་མཁན་འདུག་རྟ་སྒང་འགྲོ་མཁན་དེ་གོང་ཁེ་འདུག་ཡ། དུས་ཚོད་མང་འདུག་རྐུབ་སྟེགས་ཚུར་ཤོག་དེ་ད་ད་རུ་དེ། ये दोस्ती हम नहीं तोड़ेंगे। तेरा साथ नहीं छोड़ेंगे। ཨ་མ་ད་ཞེ་ཅིག་སའོ་ད་གི་དོ་ཡ། བ་ད་བ་བ་ཡི་ད་ཅའི་བེང་ག་ཡ་ཨ་ཁུ་ཕབ་ག་ལེ་ག་ལེ་ཅན། ཨ་མ་སྐྱིད་པོ་བྱུང་སོང་། Thank you भैया। ཡ་ཨ་ག་ལེ་ག་ལེ། ད་དེ་ཨའུ་ང་གཉིས་ཇ་བཏུང་ས་ཡིན། ད་མར་ཐོན་འགྲོ་ཡིན་པ། མ་ན་ལི། སོ་ལང་ནས་ཀྱི་མ་ན་ལི་ཀི་ལོ་མི་ཊར་14་འདུག་ར་ཡ། ཨ་ནི་སྦག་སྦག་བཏང་འགྲོ་ན་ད་ལམ་སང་སླེབས་དང་14་འདུག་ད། ད་ད་ནི་གནམ་གཤིས་དེ་འགྱུར་ཙང་ཨ་ནི་མར་འགྲོ་ནང་ལ་ངལ་གསོ་རྒྱབ། ཨ་ནི་ཡ། ཆུ་རྫིང་ལ་ཡང་བསྐྱར་འགྲོ་ཡིན་པ། འོ་བྱས་ནས་དེ་སླེབས་པའི་རྗེས་ལ་ཆུ་རྫིང་ཐེངས་མ་གཉིས་འགྲོ་ན་ཨ་ནི་ཡག་པོ་ཕན་པོ་ཡོད་ལོ་ད། འོ་བྱས་ད་ཨ་ཁུ་པུས་མོ་ད་དེ་འདྲའི་གཟུགས་འགྲོ་ད་ཡོད་མ་རེད་ཡང་། རྒན་གོག་ཆ་ནས་ཡང་། འགྲོ་ཐུབ་ན་ཡག་པོ་འདུག་ཨ་ནི་ཆུ་དེ་བྱིན་རླབས་ཆེ། ཨ་ནི་མི་མང་པོ་ཅིག་ཆུ་འཐུང་གི་འདུག་འོ་འདི། ད་འདི་བྱས་ནས་མར་ཐོན་འགྲོ་ཡ་ཡིན། ཨ་ནི་ད་ད་རིང་ཉིན་མོ་གི་ད་ག་རང་འགྲོ་རེད། ཨ་ནི་ད་ང་རང་མ་ན་ལི་ལ་གང་འགྲོ་ཐུབ་པ་དང་ག་རེ་བྱེད་ཐུབ་པ་དེ་མཉམ་དུ་ཨ་ཁུ་ཁྲིད་པ་ཡ། དེ་ཡིན་ཙང་ཨ་ནི་མཆོད་མཇལ་ཞུ་དུས་མཆོད་མཇལ་ཞུས་ར། ཨ་ནི་དེ་སྐྱིད་པོ་བཏང་ས་སླེབས་དུས་ཡང་སྐྱིད་པོ་བས་མཉམ་དུ་བཏང་ར། འོ་ནི་འདི་རེད། ཡ་ཡ། ངའི་ཧེལ་མེ་ཊི། པིས་སྟོན་དང་པིས། པིས་སྟོན་དང་པིས། ད་ང་ཚོ་དེ་ཁ་ལག་ཟ་ས་ཞིག་ག་ཡིན་པ། དེ་ཁ་ལག་ཟ་ས་དེ་གཅིག་རག་སོང་། པན་ཇབ་རེད། པན་ཇབ། ད་དེ་ཁ་ལག་ཟ་འགྲོ་ནང་ལོགས། ཨ་ཡ། ཨ་ཁུ་དེ་ས་འཇུས་ནས་བཞག་བཞག་ཆེ། ད་ང་ཚོ་དེ་ཡ་ཁ་ལག་ཟ་ས་དེ། ཨ་ཁུ་གིས་ད་རིང་ཡ་དེ་ས་ཡག་པོ་ཞིག་འཇུས་འདུག་ད། དེ་ས་ཡག་པོ་ཅིག་འཇུས་འདུག་ད་ཆེ། ཨོ་དེ་ས་ད་དེ་ཕྱིན། དེ་ས་ཡག་པོ་འདུག་ཁ་ལག་ཡ་གོང་ཡག་པོ་འདུག་ཨོ། དེ་ལྷོད་ལྷོད་ཕྱིན་དེ་ཟས་དེ་ཡུལ་ལྗོངས་འདི་གའི་ལྟ། ཡུལ་ལྗོངས་འདི་གའི་ལྟ་དེ། ཡ་དེ་རོགས་པ་འགྲོ་ཡོད་ན་ཡ་དེ་བ་ལེན་འགྲིག་སྟེ་དེ་བ་དེ་མོ་ར་ནང་ལས་ཞོན་འདུག་གར་ཅི་ཅི་སྟེ་པར་རྒྱག་འདུག་དེ་ཀིན་ད་གོ་དེ་འདྲ་འདུག་ཆེ། བེག་སའིཌ་ལ་རེ་ཞིག་མི་འདུག་མདུན་ནི་ད་འདི་མི་འདུག་ད་མདུན་ད་ཡིན་ཉོལ་ལྟོས་ས་འདི་འདུག་འོ་འདི་ཞིག་ད་འུ་ཁྱེད་རང་ངས་སུད་སི་ལ་ཐེངས་མ་གསུམ་ཁྲིད་ཡིན་ད། སུད་སི་ལ་ཐེངས་མ་གསུམ་ཁྲིད་ཡིན་ད་ཆེ། སུད་སི་རང་ཡིན། སུད་སི་ཟུར་བཅད་མི་འདུག་སུད་སི་དེ་ཁ་ཆར་ལ་གཅིག་ཁྲིད་སོང་ཨ། དེ་ནས་དེ་ག་ས་ག་རེ། ཨ་ཊལ་ཊ་ནལ་ལ་ཁྲིད་སོང་ཨ། ངས་ཁྱོད་ང་ཁྲིད་མ་རེད། ངས་ཁྱོད་ཁྲིད་པ་རེད། ག་ཅིག་གོ་ཨོ། ཀུ་ཅི་ཀུ་ཅི་ལ་ཤི། ཨོ། དེ་ཅན། ད་ལབ་ཅེ་དེ། ཤྲི་ཨི་པན་ཇབ། ཤྲི་པན་ཇབ་ལ་ཤྲི་པན་ཇབ། ཅེ་དེ་ཨ་མ་དེ་དེ་ཆུ་ཡོང་ས་ཁོ་ཚོ་སྙིང་རྗེ། ཨ་ཁུ་གི་བི་ཌིའོ་རྒྱག་ན། ང་ཞེ་དྲག་བཏུལ་མ་རེད་ད། ཨེ་ཇི་ད་ཨོ་ཁོ་རང་ཁོ་རང་འདི་འདི་བྱིན་ཏེ་དེ་ལྟ་བྱས་མེ་ཏོག་ཚང་མ་རྫུན་མ་རེད་ད། མེ་ཏོག་དངོས་གནས་རེད་ད། དེ་ཡུལ་ལྗོངས་འདི་གི་དཔེ་སྙིང་རྗེ་མོ་འདུག་ར་ཡ། ཨ་ནི་གོང་པའི་སྙིང་རྗེ་མོ་རེད་ཤག་ད། ད་ད་ཨ་ཁུ་ཡ་དེ། རྒྱགས་ཚད་ཟ་ར། རྒྱགས་ཚད་ཟ་ཨ་གོ་འདྲེ་རེད་ཡ། ཆུ་རྫིང་འདྲེ་རེད་ད་ཤི། ང་ཚོ་གཉིས་ལ་སྒང་ནས་མར་སླེབས་དུས་ཡོད། སྒང་ནས་མར་སླེབས་དུས་ཙམ་པ་ལ་ཡོད། ཉི་མ་ཤར་རིང་ད་ཡོད་སྙིང་རྗེ་མོ། ད་རིང་དེའི་གནམ་གཤིས་ཐིབས་ཤ་ར་ཡ། ཡིན་ནའི་ཡ་སྙིང་རྗེ་མོ་བུ་དུ་སྨུག་པ་ད་དེ་བྱེད་ནི་མི་འདུག་ཨ་ནི་ཨ་ཝ་ལ་ཨ་ཝ་བི་ཌིའོ་རྒྱག་ལ་ར་ཕོན་དེ་ཁོ་ར་ཡོད་སྒོར་ས་ཡ། དེ་དུས་སིན་གཙང་མ་འགྲོ་ཡ་ཤ། ཡིན་ནའི་ད་ཡ་ང་རང་གིས་གང་ཐུབ་ཐུབ་རྒྱག་པ་དེ་གིས་རྒྱག་ཡོད་ར། ཨ་ནི་ཨ་འདི་འགྲོ་རེད་ཤི་ད་ཡ། ད་ཁ་ལ་ལིས་ཨ་ནི་ཤི་ད་འོ། ད་མི་གཉིས་ར་མང་པོ་ཟ་འདོད་ནི་མི་འདུག་ར། ཉུང་ཉུང་ཤི་ང་ཡིན་པ། ཡ་ཡ། ད་དེ་ཁ་སང་ནས་ཕྱིན་ནི་བོད་པ་ཁ་ལག་ཟ་དེ་ར། ད་ཨ་ཁུ་རྒྱ་གར་ཁ་ལག་ཟ་འདོད་འདུག་ལ་ས། ང་ཚོ་དེ་རྒྱ་གར་ཁ་ལག་ཅིག་ཟ་ག་ལེ་ཡིན་པ། ཕྱི་ལོགས་དེ་འོ་ད་མང་པོ་འདུག་ར་ཡ། རྒྱ་གར་ཁ་ལག་ཡ་ཕྱི་ལོགས་དེ་གའི་གཙང་མ་མི་འདུག་ཨ་ནི་དེ་བ་ཤུགས་ཆེ། ཁ་ལག་དེ་རེད་དོ། གྲྭ་པ་འགྲོ་འདྲ་མང་པོ་འདུག་ར། འོང་ཕྱིན་ནས་ནི་ང་ཚོ་དེ་ད། ཨ་ནི་ད་ཁ་ལོ་རེད། གནས་མཇལ་གྱི་ཉི་མ་ཐ་མ་འགྲོ་ཆགས་གོ་ར། ཡང་ཁ་ལག་གཙང་མ་ཅིག་ཟ་ན་མ་རེད། ཡང་ན་ཚ་བྱུང་ན་དཔེ་ས་ར། འོ་དེ་བྱས་ནས་ད་ཁ་ལག་སྟབས་བདེ་ཞིག་ང་ཡིན། ད་ཁོ་ང་གཉིས་ཁ་ལག་ཟ་ཟ་བྱེད་དེ་ལ་ག་ང་ཡིན་པས། བྷི་ལེག་ཊི་ང་ཡིན་པ། བྷི་ལེག་ཊི་ཤི་ཏོ་ཡིན་པ། ཨ་ནི་ད་འདི་ག་བྱས་50། བྷི་ལེག་ཊི་སྒོར་མོ་25་རེད། འདི་ག་བྱས་ནི་50་འདི། 50་དེ་ཇ་རིན་པ་དེ་ཆེ་ལ་ཊིབ། ཇ་རིན་པ་སྤྲད་ཡིན་པས། ཨོ་ཀེ། ད་རིང་50་སྤྲད། འདི་50་འདི་གི་ཕི་གང་གང་ལ་ཤུ་ཤུ་ད་ཡོར་ད་ཨ་གོ། གང་གང་ལ་ཤུ་ཤུ་ད་ཡོར་ད་སྒོར་མོ་50་འདི། འདི་50་འདི་ཕི་གང་ལ། ཛོས་ཀར་ལ་ཛོས་ཀར་ལ་ཤུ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 ་ད། སྒོར་མོ་50་སྤྲད་ཡིན་པས། ཨ་གོ་དངོས་གནས། 50་སྤྲད་ཡིན་པས། རྫུན་མ་ལས་དངོས་གནས་ལས་ད། དངོས་གནས་ཡིན། ཨོ་ཀེ། ཡ་ད་རིང་དངོས་གནས་ས་ཆར་པ་བབས་ཀྱི་འདུག་ཨོ་ད་ད་དུང་། 50་སྤྲད་པ་ཆར་པ་བབས་ས། ཡ་ཡ། ད་འགྲོ་ཡིན་འདུག་ཐོན་འགྲོ་ཡིན་འདུག་ད་ག་པར་འགྲོ་ཡིན་ནེག་སི། ད་ཆུ་རྫིང་ལ་འགྲོ། ཆུ་རྫིང་། ཆུ་རྫིང་འགྲོ་ཡིན་འདུག་ཆུ་དང་པོ་གཅིག་བརྒལ་བ་ཡང་བསྐྱར་ཆུ། ཡ་ཡ། ད་དེ་ང་ཚོ་ས་དང་གཉིས་ནས་ཁ་ལག་ཟ་ནས་ཚུར་ནང་ལ་ངལ་གསོ་བརྒྱབ། དེ་ནས་ཆུ་རྫིང་ལ་འགྲོ་བྱིན་པ། ཨ་ནི་ཆུ་རྫིང་ཚང་མ་ཚར་ཚར་རྗེས་ལ་ད་ཆར་པ་བབས་སོང་། ཐ་མ་རེད། སང་ཉིན་ཕོ་བྲང་ལ་ལོག་འགྲོ་ཡ་རེད། རང་ཡུལ་ལ་ལོག་ད་རིང་ཉི་མ་ཐ་མ་ར་འོན་ཏེ་གི་རྟེན་འབྲེལ་རྩ་བ་ཡིན་སར་ཆར་པ་རྒྱག་ས། ཨོ་རེད། ད་རྟེན་འབྲེལ་རྩ་བ་རེད། ད་མོ་རར་ག་ཉོ་ཨ་ལེར་ད། ད་དེ་ནས་ད་འགྲོ་ད་འོ་ད་གཅིག་ཉོ་ག་སླེབས་ད། ད་མང་པོ་རྟོགས་པ་ཐོན་པ་རེད། ཨོ་ལ་ཤི། ཇོ་ལེ། ད་ཉི་མ་ཐ་མ་ར་ནི་ཉོ་ཆ་འགྲོ་རྒྱག་ལེ་ཡི། ལགས་སོ། ད་ནེག་སི་གི་བརྙན་ཐུང་འདི་ཨ་ནི་ད་ནང་ལ་རེད། ཨ་ནི་ཁ་སང་གི་བརྙན་ཐུང་འདི་གའི་བང་རིམ་བང་རིང་ཕྱིན་ད་ད་ར། ཨ་ནི་ལྟད་མོ་ཆེན་པོ་ཡོད་རེད། ཉི་མ་དང་པོ་ཉི་མ་གཉིས་པ་ཉི་མ་གསུམ་པ་ལ་ནི་ཡོད། ད་སེན་ད་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ཁུ་བའི་ལ། བའི་ལ་བོ་ཡ་ཡ།